This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་2དང་། སྤྱི་ལོ་2018ལོའི་ཟླ་4པའི་ཚེས་17། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་ཐོག་མར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་སྤྱི་ཚོགས་དཔལ་ཡོན་ལ་བསྔགས་བརྗོད་དང་། རྒྱ་གར་གྱི་རིགས་མཆོག་དམན་གྱི་དབྱེ་འབྱེད་བྱ་རྒྱུའི་ལམ་སྲོལ་དེ་ཧ་ཅང་ཐབས་སྡུག་ཅིག་ཡིན་པའི་སྐོར་གྱི་བཀའ་སློབ་སྩལ་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་སང་ཉིན་དང་པོའི་གནས་ཚུལ་གྱི་ནང་དུ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་ནག་ལ་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པས། འབྱུང་འགྱུར་གྱི་ལོ་ཤས་ནང་བཟང་ཕྱོགས་ཀྱི་འགྱུར་བ་རེ་ཡོང་སྲིད་པ་རེད་ཅེས་བཀའ་གནང་བའི་གནས་ཚུལ་ཟིག་ཡོད། མཇུག་མཐར། བདུན་ཕྲག་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གེ་ཐོ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་སྤྱི་ཚོགས་དཔལ་ཡོན་ལ་བསྔགས་བརྗོད་དང་། རྒྱ་གར་དུ་རིགས་མཆོག་དམན་གྱི་དབྱེ་འབྱེད་བྱེད་རྒྱུའི་ལམ་སྲོལ་དེ་ཧ་ཅང་ཐབས་སྡུག་ཅིག་ཡིན་པའི་སྐོར་གྱི་བཀའ་སློབ་སྩལ་ཡོད་པ་རེད། སྤྱི་ཟླ་4པའི་ཚེས་16ཉིན་གྱི་སྔ་དྲོར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར། ཨ་མེ་རི་ཀ་དང་ཡོ་རོབ། ཨ་ཧྥེ་རི་ཀ་དང་རྒྱ་གར་གཙོ་བོར་གྱུར་པའི་ཨེ་ཤི་ཡ་དང་དཀྱིལ་ཤར་ཡུལ་གྲུ་བཅས་ནས་ཡུལ་སྐོར་སྤྲོ་འཆམ་པ་མི་གྲངས་1000གྱི་རིང་བཀའ་སློབ་སྩལ་དོན། རྒྱ་གར་དུ་རིགས་མཆོག་དམན་གྱི་དབྱེ་འབྱེད་བྱ་རྒྱུའི་སྲོལ་དེ་ནི་ཧ་ཅང་ཐབས་སྡུག་ཅིག་རེད། སྟོན་པ་བཅོམ་ལྡན་འདས་ཀྱིས་རིགས་དབྱེ་འབྱེད་ལ་དགག་བྱ་ཤུགས་ཆེན་མཛད་ཡོད་པ་རེད། རྒྱ་གར་གཞུང་གི་རྩ་ཁྲིམས་ནང་དུའང་རིགས་མཆོག་དམན་གྱི་དབྱེ་བ་མེད་པར་ཚང་མར་ཐོབ་ཐང་འདྲ་མཉམ་ཡོད། དེར་བརྟེན་རིགས་ཀྱི་དབྱེ་འབྱེད་བྱ་རྒྱུའི་བསམ་བློ་རྙིང་བ་དེ་ཡུལ་དེའི་ནང་གི་ཞན་ཆ་ཞིག་རེད་ཅེས་གསུངས་པ་རེད། ཡང་ཁོང་གིས། ངས་དུས་རྒྱུན་དུ་རྒྱ་གར་གྱི་སྤྱི་ཚོགས་དཔལ་ཡོན་ལ་ཡི་རང་དང་བསྔགས་བརྗོད་ཞུ་བཞིན་ཡོད། མིའི་སྤྱི་ཚོགས་ཀྱི་དཔལ་ཡོན་འཕེལ་རིམ་ཁྲོད་བཤད་སྐབས། རྒྱ་གར་རང་བྱུང་དུ་ཆགས་པའི་སྤྱི་ཚོགས་དཔལ་ཡོན་དེ་ཤེས་པའི་རྣམ་གཞག་སྐོར་གྱི་སློབ་སྦྱོང་ཚད་མཐོ་ཤོས་ལ་ཐོན་ཡོད་པ་མ་ཟད། རྒྱ་གར་གནའ་རབས་ཀྱི་བློའི་རྣམ་གཞག་དང་བྱེད་ལས། དེ་བཞིན་སེམས་ཁམས་རིག་པའི་འགྲོ་སྟངས་དེ་དག་དེང་སྐབས་འཛམ་གླིང་སྤྱི་ཚོགས་ནང་ཧ་ཅང་དགོས་མཁོ་ལྡན་པ་ཞིག་ཆགས་ཡོད་ཅེས་དང་། ཡང་ཁོང་གིས་མུ་མཐུད་དུ་བཀའ་སློབ་སྩལ་དོན། རྒྱ་གར་གནའ་རབས་ཀྱི་སྲོལ་རྒྱུན་ནས་དར་བའི་རིས་མེད་ཀྱི་བསམ་བློ་དེ་ཆོས་ལུགས་གཞན་ཙམ་མ་ཟད། ཆོས་ལ་ཡིད་ཆེས་མི་བྱེད་མཁན་ཚོར་ཡང་གུས་ཞབས་བྱ་རྒྱུ་རེད། ང་རང་ཉིད་ལ་མཚོན་ན་རྒྱ་གར་གནའ་རབས་ཀྱི་ལེགས་བཤད་ལ་སློབ་སྦྱོང་བྱེད་མཁན་གྱི་སློབ་མ་ཞིག་ཡིན། ཡུལ་འདིའི་ནང་རྒྱ་གར་རང་གི་སྲོལ་རྒྱུན་ནས་དར་བའི་ཆོས་ལུགས་ཙམ་མ་ཟད། དཀྱིལ་ཤར་ཡུལ་གྲུ་སོགས་ནས་དར་བའི་ཡེ་ཤུ་དང་ཁ་ཆེ་སོགས་ཀྱང་ལོ་ངོ་སྟོང་ཕྲག་གི་རིང་ནས་འཆམ་མཐུན་ངང་གནས་ཡོད་པ་རེད་ཅེས་སོགས་ཀྱི་བཀའ་སློབ་སྩལ་ཡོད་པ་མ་ཟད། བོད་ཀྱི་གནད་དོན་སྐོར་ལ་བཀའ་སློབ་སྩལ་དོན། རྒྱ་གར་ནས་དར་བའི་རྒྱལ་བའི་གསུང་རབ་ཀྱི་དགོངས་པ་དཔྱིས་ཕྱིན་པ་ཞིག་རྟོགས་དགོས་ན་བོད་སྐད་ལས་ལྷག་པའི་སྐད་ཡིག་མེད། ལེགས་སྦྱར་ནི་ཤི་ཚར་བའི་སྐད་ཡིག་ཅིག་རེད། དབྱིན་ཇི་དང་ཧིན་དིའི་སྐད་ནང་དུ་སངས་རྒྱས་པའི་གཞུང་དེ་དག་གི་དགོངས་པ་མཐར་བཀྲལ་ཟེར་བ་དེ་མེད་པ་ཞིག་ཆགས་ཡོད་པ་རེད། ནང་ཆོས་ནས་གསུངས་པའི་སེམས་ཁམས་རིག་པ་དང་། ཚད་མ་རིག་པའི་རྣམ་གཞག་དེ་དག་ནང་པ་གཅིག་པུ་མིན་པར། ནང་པ་མིན་མཁན་ཚོ་ལའང་འབྲེལ་བ་ཧ་ཅང་ཡོད་ཅེས་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་བཞུགས་སྒར་རྡ་རམ་ས་ལའི་ཧི་མ་ཅལ་མངའ་སྡེའི་ཉིན་མོ་ཐེངས་21པ་སྲུང་བརྩིའི་མཛད་སྒོར་ཕེབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཕྱི་ཚེས་16ཉིན་སྤེལ་བའི་གནས་ཚུལ་ལྟར་ན། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་གིས་གདན་ཞུས་ལྟར། ཕྱི་ཚེས་15ཉིན་བཞུགས་སྒར་རྡ་རམ་ས་ལའི་ཉེན་རྟོག་པས་ཐང་ཆེན་ཞེས་པར། ཧི་མ་ཅལ་མངའ་སྡེའི་ཉིན་མོ་ཐེངས་21པ་སྲུང་བརྩིའི་མཛད་སྒོའི་ཐོག་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་དང་། ནུས་ཤུགས་བློན་ཆེན་མཆོག་དང་། དེ་བཞིན་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཚོགས་གཞོན་སོགས་ཕེབས་ཡོད་པ་རེད། མཛད་སྒོའི་ལས་རིམ་དེའི་ནང་དུ། ཀང་ར་རྫོང་གི་དམག་གི་དྲན་གསོ་ཁང་དུ། རྒྱལ་ཁབ་ཀྱི་སྔོན་གཤེགས་དཔའ་བོ་རྣམས་ལ་རྗེས་དྲན་ཞུ་བ་དང་ཆབས་ཅིག་ཧི་མ་ཅལ་སྤྱི་ཁྱབ་ཀྱི་ཉེན་རྟོག་པ་དང་སློབ་མ་ཚོས་རག་སྒྲིག་ཁྲོམ་སྐོར་གནང་ཡོད་པ་རེད། ཧི་མ་ཅལ་མངའ་སྡེ་དེ་ནི་སྤྱི་ལོ་1948ལོའི་ཟླ་4པའི་ཚེས་15ཉིན་གསར་འཛུགས་གནང་ཡོད་པ་དང་། རྗེས་སུ་སྤྱི་ལོ་1956ལོའི་སྤྱི་ཟླ་11པའི་ཚེས་1ཉིན་མཉམ་འབྲེལ་གྱི་ས་ཁོངས་ཆེད་འཛུགས་གནང་རྗེས། སྤྱི་ལོ་1966ལོའི་ཟླ་11པའི་ཚེས་1ཉིན་ཀང་ར་གཙོ་བོར་གྱུར་པའི་པན་ཇབ་པའི་མངའ་ཁུལ་གྱི་རི་རྒྱུད་ས་གནས་མང་ཆེ་བ་ཞིག་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་སུ་བཅུག་ཡོད་པ་དང་། དེ་ནས་སྤྱི་ལོ་1970ལོའི་ཟླ་12པའི་ཚེས་18ཉིན་རྒྱ་གར་རྒྱལ་ཡོངས་གྲོས་ཚོགས་ནས་ཧི་མ་ཅལ་མངའ་སྡེའི་ཁྲིམས་གཞི་ཞེས་པ་གཏན་འབེབས་གནང་རྗེས་སུ། 1971ལོའི་ཟླ་དང་པོའི་ཚེས་25ཉིན་ ཧི་མ་ཅལ་མངའ་སྡེ་དེ་དངོས་སུ་མངའ་སྡེ་ཞིག་ཆགས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ལ་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པའི་འབྱུང་འགྱུར་གྱི་ལོ་ཤས་ནང་བཟང་ཕྱོགས་ཀྱི་འགྱུར་བ་རེ་ཡོང་སྲིད་པ་རེད་ཅེས་གསུངས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་ས་གནས་དང་པོ་ནས་ཞིག་ལ་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ། རྣམ་ཀུན་ལྗོངས་རྒྱུ་ཡུལ་སྐོར་ལ་ཡོང་མཁན་མང་པོ་ཡོད་པར། བར་སྐབས་ནས་ཁོང་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁ་བཀའ་སློབ་གནང་གི་ཡོད་པ་བཞིན། ད་ལན་སྤྱི་ཟླ་4་པའི་ཚེས་པ་16་གི་ཉི་མ་ཡང་འཛམ་གླིང་གི་རྒྱལ་ཁབ་མི་འདྲ་བ་69་ཙམ་ནས་ཡོང་བ། ཕྱི་རྒྱལ་མི་རིགས་2500་བརྒལ་བར་མཇལ་ཁ་གནང་སྟེ། དེང་རབས་ཀྱི་ཤེས་ཡོན་གྱི་ནང་མིའི་ནང་སེམས་ཀྱི་ཡོན་ཏན་གོང་སྤེལ་གྱི་སྐོར་བཅུག་རྒྱུ་གལ་ཆེ་བ་དང་། རིགས་རུས་ཀྱི་དབྱེ་འབྱེད་བྱེད་མི་རུང་བར་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ། ནང་སེམས་ཀྱི་ཡོན་ཏན་གོང་སྤེལ་གཏོང་བ་དང་སེམས་ཀྱི་ཞི་བདེ་ཡོང་བར། ནང་ཆོས་ཀྱི་གཞུང་དུ་ཤེས་ཡོན་གཏིང་ཟབ་ཡོད་པ་ངེས་པར་སློབ་སྦྱོང་བྱ་དགོས་པ་སོགས་གསུངས་ཏེ། མཇལ་བཅར་བ་ཚོའི་བཀའ་འདྲི་ལ་བཀའ་ལན་གནང་སྐབས། རྒྱ་ནག་འགྱུར་བ་འགྲོ་དང་འགྲོ་བཞིན་པ་ཡིན་པས། ཁོང་གིས་རྒྱ་ནག་གི་སྐོར་དེ་ཙམ་ཐུགས་ཁྲལ་གནང་གི་མེད་པ་དང་། འབྱུང་འགྱུར་གྱི་ལོ་ཤས་ནང་བཟང་ཕྱོགས་ཀྱི་འགྱུར་བ་རེ་འགྲོ་སྲིད་པ་རེད་ཅེས་བཀའ་གནང་སོང་། I don't worry about China. I think, you see, decade by decade, some change already now happening. So we'll see. I think the next few years, I think some positive change may come. And then after all, we are not seeking independence. དེང་སང་གི་རྒྱ་ནག་དེ་ལོ་ངོ་40་གི་སྔོན་དང་བསྡུར་ན་འགྱུར་བ་ཆེན་པོ་ཕྱིན་ཡོད་ལ། རིག་གནས་གསར་བརྗེ་ཆེན་པོ་དང་དེའི་སྔོན་ལ། ཆོས་སྤྱི་དང་ཁྱད་པར་ནང་ཆོས་ལ་གཏོར་བཤིག་ཚབས་ཆེན་ཐེབས་ཡོད། རིག་གནས་གསར་བརྗེའི་མཇུག་བསྒྲིལ་མཚམས་ལོ་ངོ་སྟོང་ཕྲག་བརྒྱུད་པའི་སྲོལ་རྒྱུན་འདི་གང་མགྱོགས་བསྐྱར་གསོ་བྱུང་བ་མ་ཟད། དེང་སང་རྒྱ་ནག་གུང་ཁྲན་ཏང་མི་མང་པོ་ཞིག་ཀྱང་སེམས་གཏིང་ནས་ནང་པ་ཡིན་ལ། མིའི་སེམས་ཁམས་དང་འབྲེལ་བའི་ཆོས་གང་འདྲ་ཟིག་ཡིན་ན་མི་རབས་ཅི་ཙམ་བརྗེས་ཀྱང་། དྲག་ཤུགས་ལ་བརྟེན་ནས་སེམས་ཁམས་དེ་འགྱུར་བ་གཏོང་མི་ཐུབ་པར་བརྟེན། ངོས་ནས་རྒྱ་ནག་གི་སྐོར་དེ་ཙམ་སེམས་ཁྲལ་བྱ་གི་མེད། ལོ་རབས་ནས་ལོ་རབས་བརྒྱུད་དུ་འགྱུར་བ་འགྲོ་དང་འགྲོ་བཞིན་པ་ཡིན་པས། ངོས་ཀྱིས་བསམ་ན་འབྱུང་འགྱུར་གྱི་ལོ་ཤས་ཀྱི་ནང་བཟང་ཕྱོགས་ཀྱི་འགྱུར་བ་རེ་ང་ཚོས་མཐོང་སྲིད་པ་རེད། དེ་ལས་ཀྱང་སྤྱི་ལོ་1974་ལོ་ནས་ང་ཚོས་རང་བཙན་དང་ཁ་བྲལ་མི་རྩོད་པར་ཐག་བཅད་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་འདུག་རྒྱུར་མོས་མཐུན་གཙང་མ་བྱས་ཡོད། རྒྱ་ནག་གི་རྩ་ཁྲིམས་ཀྱི་ནང་གྲངས་ཉུང་མི་རིགས་ལ་ཐོབ་ཐང་གང་སྤྲད་ཡོད་པ་དང་། དེ་ཙམ་མ་ཟད་རྒྱ་ནག་རྩ་ཁྲིམས་སུ་ས་ཁུལ་མང་བོ་ཟིག་བོད་ཀྱི་ས་ཁུལ་ལ་ངོས་འཛིན་བྱས་ཡོད་སྟབས། རྩ་ཁྲིམས་སུ་བོད་རང་སྐྱོང་ལྗོངས་དང་རང་སྐྱོང་ས་ཁུལ། རང་སྐྱོང་གི་རྫོང་བཅས་གསལ་ཡོད་ན། བོད་ཀྱི་ས་ཁུལ་ལའང་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་བཅས། གཅེས་འཛིན་གྱི་ཐོབ་ཐང་གཅིག་མཚུངས་ཡོད་འོས་པ་རེད་ཅེས་བཀའ་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་ལ་མཇལ་བཅར་བ་ཚོས་དགའ་སྤྲོ་ཧ་ཅང་ཆེན་པོ་གནང་གི་འདུག་ཅིང་། དེ་ལ་ཧྥ་རན་སི་གི་ཕོ་གསར་སྦེག་ཐོང་ལགས་ནས་འགྲེལ་བརྗོད་གནང་རྒྱུར། And yeah, I felt a lot of love, love of hope, love today. It's really, wow, really strong. ཁོ་རང་གོང་ས་མཆོག་གི་མཇལ་ཁ་ཐེངས་མ་དང་པོ་ཡིན་ན་ཡང་། གོང་ས་སྐྱབས་མགོན་ཆེན་པོའི་རྣམ་དཔྱོད་ལ་ཧ་ལས་པ་དང་བྱམས་བརྩེའི་ཚོར་བ་གཏིང་ཟབ་བྱུང་བ་མ་ཟད། སེམས་ནང་སྔར་མེད་ཀྱི་རེ་བ་ཆེན་པོ་བྱུང་། ལྷག་པར་ཧྥ་རན་སི་གི་སྤྱི་ཚོགས་སུ་དཀའ་རྙོག་ཆེན་པོ་ཡོད་པར་བརྟེན། གོང་ས་མཆོག་གིས་རྒྱ་ནག་དང་རྒྱ་མི་རིགས་ལ་བཅངས་པའི་བརྩེ་སེམས་དེ་མིག་དཔེ་དང་སེམས་འགུལ་ཆེན་པོ་ཐེབས་བྱུང་བ་གི་སྐོར་ངོ་སྤྲོད་གནང་གི་འདུག་ཡང་ཨ་མི་རི་ཁ་ནས་ཡིན་པ་མི་རིགས་ནག་པོ་གི་བུད་མེད་ཆར་སི་ནས་ལབ་ན། མོ་རང་གོང་ས་ཆེན་པོའི་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་དང་། སྤྱི་ཚོགས་དང་རྒྱལ་ཁབ་ཀྱི་ས་མཚམས་མེད་པར། བྱམས་བརྩེའི་བསམ་བློ་སྤེལ་དགོས་པར་གསུངས་པ་ལ་དོ་སྣང་ཆེན་པོ་བྱུང་ལུགས་ངོ་སྤྲོད་གནང་གི་འདུག I think just to focus on love and compassion and having that, taking that with you wherever you go. བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྒྱ་གར་ནང་བོད་ཀྱི་ཞོ་སྟོན་དུས་ཆེན་ཕྱིར་འགྱངས་བྱས་ཡོད་པའི་སྐོར། རྡོ་རྗེ་མཚོས་བོད་ཀྱི་ཟློས་གར་ཁང་གི་འགན་འཛིན་ལ་བཅར་འདྲི་ཞུས་པ་ཞིག་ལ་གསན་རོགས་གནང་། བོད་ཀྱི་ཟློས་གར་ཚོགས་པས་ད་ལོའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23་པ་དེ་ཕྱི་ཟླ་4་པའི་ཚེས་18་ཉིན་དབུ་འབྱེད་གནང་རྒྱུའི་འཆར་གཞི་ཡོད་ནའང་། ཉེ་སྔོན་རྡ་རམ་ས་ལ་དང་ཉེ་སའི་ནོར་བུ་ས་གནས་སུ་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་བརྡབ་སྐྱོན་བྱུང་ནས་བྱིས་པ་གཙོས་མི་མང་བོའི་ཚེ་སྲོག་ཤོར་བའི་དོན་རྐྱེན་དེར་གདུང་སེམས་མཉམ་སྐྱེད་མཚོན་ཆེད། ཉིན་གཉིས་ཕྱིར་འགྱངས་ཀྱིས་ཟླ་འདིའི་ཕྱི་ཚེས་20་ཉིན་དབུ་འབྱེད་གནང་འཆར་ཡོད་འདུག་གནས་ཚུལ་དེའི་སྐོར་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དབང་འདུས་ཚེ་རིང་ལགས་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ཐོག་མར་ང་ཚོའི་གི་འཆར་གཞི་འདི་ཡ། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23་པ་དེ་ནི། བཞུགས་སྒར་རྡ་རམ་ས་ལ་དང་ད་ནང་བཞིན་ནོར་བུ་གླིང་ག་ད་ནང་བཞིན་གྱི་བིར་ཅོན་ད་ར་གི་བོད་ཁྱིམ་འདི་གསུམ་ནང་ལོགས་ལ་ཡ་ད་གང་ལྟར་2018་ཀྱི་སྤྱི་ཟླ་4་པའི་གི་ཏ་རིག་18་ཉིན་འདི་ལ་ཡ་ད་གང་ ལྟར། རྒྱ་གར་གཞུང་མང་གཉིས་བོད་མི་ཚོར་བཀའ་དྲིན་ཆེན་པོ་ཡིན་པ་མ་ཟད། ནང་སྒོས་སུ་ཧི་མ་ཅལ་མངའ་སྡེའི་ནང་བོད་པའི་འདི་ཕྱི་གཉིས་ཀའི་སྐྱབས་གནས་གོང་ས་མཆོག་གི་བཞུགས་སྒར་དང་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཅས་ཆགས་ཡོད་སྟབས། ཉེ་ཆར་བྱིས་པ་མང་བོ་རྐྱེན་འདས་བྱས་པའི་དོན་རྐྱེན་དེར་གདུང་སེམས་མཉམ་སྐྱེད་མཚོན་ཆེད། བོད་ཀྱི་ཞོ་སྟོན་རྒྱས་པ་དེ་ཉིན་ ཉིན་གཉིས་ཀྱི་ཕྱིར་འགྱངས་བྱས་ཏེ། ཟླ་འདིའི་ཕྱི་ཚེས་20ཉིན་ཞོ་སྟོན་དུས་ཆེན་དབུ་འཛུགས་གནང་རྒྱུ་དང་། ད་ལོའི་ཞོ་སྟོན་རྒྱས་པ་ཐེངས་23པ་དེ་བོད་ཀྱི་ཟློས་གར་ཁང་དུ་ཕྱི་ཚེས་20ནས་25བར་དང་། དེ་བཞིན་ནོར་བུ་གླིང་ག་དང་ཅོང་ད་ར་བོད་ཁྱིམ་སློབ་གྲྭ་བཅས་སུ་ཕྱི་ཚེས་23བར་དུ་སྲུང་བརྩི་ཞུ་རྒྱུ་དང་། བོད་མིའི་གཞིས་ཆགས་ཁག་གི་ལྷ་མོ་ཚོགས་པ་ཁག་ཀྱང་མཉམ་ཞུགས་ཀྱིས་རྣམ་ཐར་སྣ་མང་ཞིག་འཁྲབ་སྟོན་བྱ་འཆར་ཡོད་པའི་སྐོར་ཁོང་གིས་མུ་མཐུད་མཚམས་སྦྱོར་གནང་ཡོད། ཞོ་སྟོན་དུས་ཆེན་འདི་ནི་དུས་རབས་14པའི་སྐབས་སུ་བོད་ཀྱི་གྲུབ་ཐོབ་ཐང་སྟོང་རྒྱལ་པོས་སྲོལ་བཏོད་གནང་བ་ཞིག་ཡིན་ཞིང་། ཕྱིས་སུ་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་དུས་སྐབས་སུ་གསེར་ཁྲི་མངའ་གསོལ་གྱི་སྐབས་དང་། འབྲས་སྤུངས་དགོན་པའི་ཞོ་སྟོན་བཅས་ཀྱི་དུས་སྐབས་དང་བསྟུན་ནས་བོད་ཟླ་དྲུག་པའི་ནང་ཞོ་སྟོན་དུས་ཆེན་སྲུང་བརྩི་ཞུ་སྲོལ་དར་བའི་ལོ་རྒྱུས་ངོ་སྤྲོད་དང་བཅས་ཁོང་གིས་མུ་མཐུད་གསུངས་དོན། སྐྱབས་བཅོལ་ལ་འབྱོར་མ་ཐག་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ག་འདྲ་ཅིག་མ་འོངས་སྔོན་གཟིགས་ཀྱི་ཐོག་ནས་བོད་ཀྱི་ཟློས་གར་ཚོགས་པ་དེ་ཐོག་མར་འདུག་སེ་ཆེད་འཛུགས་གནང་། ཆེད་འཛུགས་གནང་བྱས་རྗེས་ནས་སྐབས་དེ་དུས་ཙམ། བོད་ནང་རྒྱ་ནག་གིས་བཙན་འཛུལ་བྱས་པར་བརྟེན། གོང་ས་མཆོག་གིས་གཙོས་བོད་མི་རྣམས་བཙན་བྱོལ་དུ་ཕེབས་རྗེས། གོང་ས་མཆོག་གིས་དགོངས་བཞེས་ཟབ་མོ་གནང་སྟེ། བོད་ཀྱི་ཟློས་གར་སྒྱུ་རྩལ་མི་ཉམས་རྒྱུན་འཛིན་ཡོང་ཆེད་ཐོག་མར་ཟློས་གར་ཁང་གསར་འཛུགས་གནང་ཡོད་ཅིང་། 1993ལོར་བཙན་བྱོལ་ནང་ཞོ་སྟོན་དུས་ཆེན་བསྐྱར་གསོ་གནང་ཡོད་འདུག། ཡིན་ནའང་། བོད་ཟླ་དྲུག་པ་ནི་རྡ་རམ་ས་ལ་རུ་ཆར་དུས་ཞེས་ཟླ་བ་འགའི་རིང་ཆར་བ་འབབ་པའི་དུས་སྐབས་དེར་འཁེལ་ཡོད་སྟབས། ཕྱི་ཟླ་བཞི་པའི་ནང་ཞོ་སྟོན་དུས་ཆེན་སྲུང་བརྩི་ཞུ་སྲོལ་དར་བ་ཞིག་ཡིན་པའི་སྐོར་སོགས་མཚམས་སྦྱོར་གནང་བྱུང་། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གེ་ཐུ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། སྦེལ་ཇམ་གྱི་གྲོང་ཁྱེར་ཧ་ཡེ་ནང་ཡོད་པའི་ཡོན་ཏན་གླིང་ནང་པའི་ཆོས་ཚོགས་ཀྱིས་ལོ་མང་བོར་བོད་དོན་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཧྥ་རན་སི་གྷེ་ཐར་བར་དགོངས་པ་རྫོགས་པར་ཞལ་འདོན་གོ་སྒྲིག་ཉིན་སྦར་ཟིལ་སྐུ་ཚབ་དོན་གཅོད་ཆེད་བཅར་བྱས་གནང་ཡོད་པ་རེད། ཡོན་ཏན་གླིང་ནང་པའི་ཆོས་ཚོགས་ཀྱིས་ཡུན་རིང་བོར་བོད་དོན་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཧྥ་རན་སི་དམ་པ་དེ་ཉིད་ཡུན་རིང་སྙུང་གཞི་བྱུང་ནས་མཐར་ལོ་འདིའི་ཕྱི་ཟླ་3པའི་ཚེས་29ཉིན་དགུང་གྲངས་70སྟེང་དུ་དགོངས་པ་རྫོགས་པ་རེད། དམ་པ་ཉིད་ཀྱི་ཆེད་དུ་ཕྱི་ཚེས་15ཉིན་ཞལ་འདོན་གོ་སྒྲིག་གནང་ཡོད་པ་རེད། སྐུ་ཞབས་ཧྥ་རན་སི་དམ་པའི་དགོངས་རྫོགས་ཞལ་འདོན་དེ་ཡོན་ཏན་གླིང་ནང་པའི་ཆོས་ཚོགས་སུ་འཚོགས་པ་དང་། སྐབས་དེར་སྦར་ཟིལ་སྐུ་ཚབ་དོན་གཅོད་སྐུ་ངོ་ཀྲེ་ཕུན་ལགས་གཙོ་བོར་གྱུར་པའི་ས་གནས་བོད་མི་མཉམ་ཞུགས་གནང་བ་མ་ཟད། ཡོ་རོབ་ས་གནས་ཁག་ཏུ་ཡོད་པའི་བླ་མ་དང་དགེ་བཤེས། སྐུ་ཞབས་ཧྥ་རན་སི་དམ་པ་དེའི་ནང་མི་སྤུན་མཆེད་དང་། ཡོན་ཏན་གླིང་བའི་ནང་པའི་ཆོས་ཚོགས་ཀྱི་ཚོགས་མི་སོགས་ཁྱོན་བསྡོམས་མི་གྲངས་400ལྷག་མཉམ་ཞུགས་གནང་ཡོད་པ་རེད། ཞལ་འདོན་འདུ་འཛོམས་དེའི་ཐོག་སྐུ་ཞབས་ཧྥ་རན་སིའི་སྤུན་མཆེད་དང་གཉེན་ཉེ་གྲོགས་པོ་ཚོས་མཐུན་འགྱུར་ཆེན་པོ་གནང་ཡོད་པ་རེད། སྐུ་ཞབས་ཧྥ་རན་སི་དམ་པ་དེ་སྦར་ཟིལ་ནང་ཡོད་པའི་སྐུ་ཚབ་དོན་གཅོད་ཁང་དང་ལོ་མང་འབྲེལ་བ་ཆེན་པོ་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེལ་ཇམ་ནང་ཞབས་སོར་འཁོད་སྐབས་སུ་ནམ་རྒྱུན་གྲ་སྒྲིག་གནང་མཁན་གཙོ་བོ་ཞིག་ཡིན་པ་རེད། སྐུ་ཞབས་ཧྥ་རན་སི་དམ་པ་དེ་ནི་ཡོན་ཏན་གླིང་ནང་པའི་ཆོས་ཚོགས་ཐོག་མར་གསར་འཛུགས་གནང་མཁན་གྱི་ཚོགས་མི་ཞིག་ཡིན་པ་དང་། ལྷག་པར་དུ་ཡོ་རོབ་ནང་ཡོད་པའི་ཆོས་ཚོགས་ཆེ་ཤོས་ཁག་གི་དབུ་བླ་ཨུ་རྒྱན་རིན་པོ་ཆེ་དང་། ཀ་རྟ་རིན་པོ་ཆེ། བཀྲ་ཤིས་ཉི་མ་རིན་པོ་ཆེ། བཟོད་པ་རིན་པོ་ཆེ་བཅས་ཀྱི་གསུང་སྒྱུར་གཙོ་བོ་ཞིག་ཡིན་པ་དང་། ཕྱི་ཚེས་15ཉིན་སྐུ་ཞབས་ཧྥ་རན་སི་དམ་པ་དེ་ཡིས་དགོངས་རྫོགས་ཞལ་འདོན་གཟབ་རྒྱས་ཤིག་གནང་ཡོད་པ་དང་། ཞལ་འདོན་ནང་མཉམ་ཞུགས་གནང་མཁན་ཚོས་ཁོང་གི་ནང་མི་སྤུན་མཆེད་ཚོར་ཐུགས་གསོའི་འཚམས་འདྲི་གནང་ཡོད་པ་རེད། བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་མི་འགྱངས་བར་དབྱིན་ཇིའི་ཁོ་ནེ་ཧྥ་རྐང་རྩེད་སྤོ་ལོའི་འགྲན་རྩེད་ནང་མཉམ་ཞུགས་གནང་ཆེད་གྲ་སྒྲིག་སྦྱོང་བརྡར་བྱེད་བཞིན་ཡོད་པ་རེད། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་ལྟར་ན། རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་རྩེད་ནང་མ་ཚུད་པའི་གྲངས་ཉུང་མི་རིགས་དང་རྒྱལ་ཁབ་མེད་པའི་ཡུལ་ལུང་ཁག་གི་རྐང་རྩེད་སྤོ་ལོའི་རུ་ཁག་གི་འགྲན་བསྡུར་དེ། ཁོ་ནེ་ཧྥ་ཞེས་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་དབྱིན་ཡུལ་དུ་འཚོགས་རྒྱུ་ཡིན་པ་ལྟར། ཕྱི་ལོ་2018ལོའི་རྩེད་འགྲན་དེ་སྤྱི་ཟླ་5པའི་ཚེས་31ཉིན་ནས་འགོ་འཛུགས་ཀྱིས་ཉིན་གྲངས་10འི་རིང་འགྲན་རྩེད་རུ་ཁག་16བར་འགྲན་བསྡུར་གནང་གི་ཡོད་པའི་གྲས་སུ། བོད་ཀྱི་སྐྱེས་པའི་རྐང་རྩེད་སྤོ་ལོའི་རུ་ཁག་ལ་དམིགས་བསལ་གྱི་ཆ་རྐྱེན་ཚང་བའི་འོག་ནས་འགྲན་རྩེད་དེའི་ནང་ཚུད་ཡོད་པར་བརྟེན། ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ལེགས་གྲུབ་བྱུང་བ་དང་བསྟུན་ནས། བོད་རྒྱལ་ཡོངས་རྐང་རྩེད་རུ་ཁག་ཚོགས་པའི་གོ་སྒྲིག་གིས་སྐྱེས་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་པ་རྣམས་སྦྱོང་བརྡར་གནང་བཞིན་ཡོད་པ་རེད། བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་སློབ་སྟོན་པ་སྤེན་པ་ཚེ་རིང་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་གསུངས་དོན། སྦྱོང་བརྡར་བྱེད་མཁན་གྲས་སུ་རྒྱ་གར་ས་གནས་འདྲ་མིན་ནས་དྲག་འདེམས་བྱས་པའི་བོད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་པ་15ཡོད་པ་དེ་དག་ཟླ་བ་འདིའི་ཟླ་མཇུག་བར་སྦྱོང་བརྡར་བྱས་པའི་རྗེས་སུ། དབྱིན་ཡུལ་དུ་རྩེད་འགྲན་འདི་འཚོགས་རྒྱུའི་ཉིན་10འི་སྔོན་དུ་ཁེ་ན་ཌ་དང་ཨ་མེ་རི་ཁ། དབྱིན་ཡུལ་དང་ཡོ་རོབ་བཅས་ནས་བོད་རིགས་རྩེད་འགྲན་པ་གཉིས་རེ་བཅས་ཁྱོན་བསྡོམས་པའི་བོད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་པ་23མཉམ་འཛོམས་ཀྱིས་སྦྱོང་བརྡར་བྱ་རྒྱུ་ཡིན་པ་རེད། བོད་རྒྱལ་ཡོངས་རྐང་རྩེད་ཚོགས་པའི་གོ་སྒྲིག་འོག་ཕྱི་ལོ་1999ལོར་ཐོག་མར་བོད་ཀྱི་སྐྱེས་པའི་རྐང་རྩེད་སྤོ་ལོའི་རུ་ཁག་དེ་ཨི་ཐ་ལིའི་ནང་འགྲན་ཞུགས་བྱས་པ་ནས་བཟུང་། རིམ་བཞིན་ཌེན་མག་དང་ཧམ་བྷ་གར། ཊོ་ཀིའོ་བཅས་ཀྱི་ནང་རྐང་རྩེད་འགྲན་བསྡུར་རིམ་པ་བྱས་ཡོད་པའི་ནང་དུ། བོད་ཀྱི་ཡ་རབས་བཟང་སྤྱོད་ཀྱི་མིག་དཔེ་འདྲེན་ཐུབ་པ་དང་། བོད་དོན་གོ་རྟོགས་དང་དྲིལ་བསྒྲགས་ཡག་པོ་བྱུང་ཡོད་པ་རེད། གཞུག་ནས་རྡོ་རྗེ་མཚོས་གསར་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་ཟླ་བར་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་6000་ཙམ་ལ་བྱམས་བརྩེ་དར་སྤེལ་གཏོང་ཕྱོགས་སྐོར་ལ་བཀའ་སློབ་སྩལ་གནང་འདུག། ཕྱི་ཚེས་16་ཉིན་གོང་ས་མཆོག་གིས་རྡ་རམ་ས་ལ་རུ་ཨེ་ཤེ་ཡ་དང་ཨོ་སི་ཀྲོ་ལི་ཡ། ཡོ་རོབ་དང་ཨ་མི་རི་ཀ། ལྷོ་ཨ་ཧྥེ་རི་ཀ་བཅས་ནས་འབྱོར་བའི་ཡུལ་སྐོར་སྤྲོ་འཆམ་པ་6000་ཙམ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་སྐབས། སྐྱེ་འགྲོ་གཅིག་གྱུར་གྱི་གཞི་རིམ་བཟང་སྤྱོད་དང་བྱམས་བརྩེའི་འདུ་ཤེས་ངོས་འཛིན་གྱིས་དུས་རབས་21་པ་འདིའི་ནང་དུས་རབས་20་བ་ནང་བཞིན་གྱི་ནོར་འཁྲུལ་མི་བཟོ་བར། འཛམ་གླིང་མི་འབོར་ཐེར་འབུམ་7་ལྷག་ཡོད་པ་དེ་དག་གིས་མིའི་རྣམ་དཔྱོད་བཏོན་ནས་ཞི་བདེ་བག་ཕེབས་ཀྱི་ཁོར་ཡུག་ཅིག་བསྐྲུན་རྒྱུ་གལ་ཆེན་ཡིན་སྐོར་གྱི་བཀའ་སློབ་སྩལ་གནང་འདུག། ཡང་གོང་ས་མཆོག་གིས་དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་མི་རིགས་དང་ཆོས་ལུགས། དཔལ་འབྱོར་སོགས་གལ་ཆེར་ངོས་འཛིན་བྱེད་སྟངས་ཆེ་དྲགས་ཀྱི་ཡོད་པ་དང་། ཕྲུ་གུ་ཚོར་ཆུང་དུས་ནས་འགྲོ་བ་མི་ཚང་མ་གཅིག་པ་ཡིན་པའི་འདུ་ཤེས་དགོས་རྒྱུ་གལ་ཆེན་ཡིན་སྐོར་གསུངས་ཡོད་པ་མ་ཟད། ཡང་གོང་ས་མཆོག་གིས་རྒྱ་གར་ནང་འཛམ་གླིང་གི་ཆོས་ལུགས་དང་རིག་གཞུང་མང་ཆེ་བ་ཡོད་ཀྱང་། སྔོན་མ་ནས་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་འཛིན་པར་བསྔགས་བརྗོད་དང་འབྲེལ། ད་དུང་ཡང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་ཡོད་སྐོར་སོགས་གསུངས་གནང་འདུག། ཡང་གོང་ས་མཆོག་གིས་ན་གཞོན་ཚོར་རང་ཉིད་ལ་ཡིད་ཆེས་སླེབས་པའི་ཆེད་དུ་ནང་སེམས་ཀྱི་བདེ་སྐྱིད་དགོས་པ་དང་། དེ་ལྟར་ཡོང་བར་རང་གཙོ་བོར་འཛིན་རྒྱུ་ཁོ་ན་མ་ཡིན་པར། སྤྱི་ཚོགས་ཀྱི་དོན་དུ་འགན་འཁུར་ཐུབ་པའི་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་དགོས་གལ་ཆེ་བའི་སྐོར་སོགས་བཀའ་སློབ་སྩལ་གནང་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གཟའ་མཇུག་ཏུ་བྱང་ཁ་ལི་ཧྥོར་ནི་ཡ་ས་གནས་སུ་འཚམས་གཟིགས་གནང་འདུག། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། གཟའ་ཉི་མར་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན། བོད་ཡིག་སློབ་གྲྭའི་དགེ་རྒན་བཅས་དང་མཇལ་འཕྲད་གནང་སྐབས། དགེ་རྒན་རྣམ་པའི་སེམས་ཤུགས་ལ་བསྔགས་བརྗོད་དང་ཆབས་ཅིག་མ་འོངས་པར་སློབ་ཁྲིད་བྱེད་སྟངས་ཡར་རྒྱས་གཏོང་གང་ཐུབ་བྱ་གལ་ཆེ་བས། སྐུ་ཚབ་དོན་གཅོད་ཁང་གིས་རིང་མིན་དགེ་རྒན་རྣམས་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་འཆར་ཡོད་སྐོར་བཅས་གསུངས་འདུག། ཡང་ཉིན་དེའི་ཕྱི་དྲོ་བོད་རིགས་སྤྱི་མཐུན་ཚོགས་པའི་སྡེ་བཞི་ཕུན་ཚོགས་གླིང་ཚོགས་ཁང་དུ་མི་མང་ལ་གསུང་བཤད་གནང་སྐབས། ཁོང་གིས་སྐུ་ཚབ་དོན་གཅོད་ཁང་གི་ལས་དོན་སྒྲུབ་ཕྱོགས་དང་ཆིག་སྒྲིལ་གྱི་གལ་ཆེའི་རང་བཞིན། བོད་ཕྲུག་རྣམས་ཀྱི་བོད་ཡིག་སློབ་སྦྱོང་ཐོག་ཕ་མ་ཚོས་འགན་འཁུར་དགོས་པའི་སྐོར། དེ་བཞིན་ཉེ་ཆར་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་ཕེབས་པའི་གནས་ཚུལ་དང་། སྲིད་སྐྱོང་མཆོག་ཨ་རིའི་རྒྱལ་སར་ཕེབས་སྐབས་ལས་རིམ་ཁག་ལེགས་པོ་བྱུང་ཡོད་པའི་སྐོར་སོགས་མཚམས་སྦྱོར་གནང་འདུག། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསང་ཉུལ་གནས་ཚུལ་ཕྱིར་འབུད་བྱེད་སའི་དྲ་རྒྱ་གསར་བ་ཞིག་ཆེད་འཛུགས་བྱས་ཡོད་འདུག། ཧྥ་རན་སིའི་གསར་ལས་ཁང་གིས་དེ་རིང་ཕྱི་ཚེས་16་ཉིན་པེ་ཅིན་ནས་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསང་ཉུལ་བའི་བྱེད་ལས་རིགས་འགོག་ཆེད། རྒྱ་ཡིག་དང་དབྱིན་ཡིག་གཉིས་ཀའི་དྲ་རྒྱ་གསར་བ་ཞིག་བཙུགས་ཏེ། སྤྱི་ཚོགས་རིང་ལུགས་ཀྱི་སྒྲོམ་གཞི་མེད་པར་གཏོང་བས་མཚོན། རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་བའི་རིགས་སྔོན་འགོག་ཆེད་ཡིན་ལུགས་འགྲེལ་བརྗོད་བྱས་ཡོད་པ་མ་ཟད། རྒྱ་ནག་གི་གསང་བའི་ལས་ཁུངས་ཀྱིས་གཟའ་ཉི་མར་རྒྱ་ནག་གི་མི་སེར་དང་ཕྱི་རྒྱལ་བ་སུ་རུང་གིས་སྲིད་གཞུང་དང་དམག་དཔུང་གི་འགོ་ཁྲིད་བཅས་ཀྱི་ཁྲོད་ལྐོག་ཏུ་རྒྱལ་ཁབ་ཀྱི་གསང་བ་ཉོ་ཚོང་བྱེད་པ་དང་། དྲག་པོའི་ཟིང་འཁྲུག་སློང་བ་དང་། གྲངས་ཉུང་མི་རིགས་ཁ་བྲལ་ལ་ངན་སྐུལ་བྱེད་པ་སོགས་ཀྱི་གནས་ཚུལ་རིགས་གཞུང་ལ་ཕྱིར་འབུད་བྱ་དགོས་པའི་སྐུལ་འདེད་བྱས་ཡོད་པ་མ་ཟད། པེ་ཅིན་གྲོང་ཁྱེར་གྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱིས་གསང་ཉུལ་གྱི་གནས་ཚུལ་གཞུང་ལ་ཕྱིར་འབུད་བྱེད་མཁན་རིགས་ལ་རྒྱ་ནག་གི་སྒོར་མོ་10000་ནས་འབུམ་5་བར་སྤྲོད་རྒྱུ་ཡིན་ལུགས་གསལ་བསྒྲགས་བྱས་འདུག། གཞན་ཡང་ཕྱི་རྒྱལ་བ་ཚོས་རྒྱ་ནག་ནང་མི་སུ་རུང་དང་ཐུག་འཕྲད་ཀྱིས་རྒྱ་ནག་གི་སྲིད་དབང་ལ་ཉེན་ཁ་བཟོ་བའི་བྱ་སྤྱོད་རིགས་སྤེལ་བའམ། ཡང་ན་བྱ་སྤྱོད་དེ་རིགས་སྤེལ་བའི་དོགས་པ་ཡོད་མཁན་བཅས་ཀྱང་གཞུང་ལ་ཕྱིར་འབུད་བྱེད་གཞིའི་གྲས་སུ་ཡོད་ལུགས་གསལ་འདོན་བྱས་འདུག། རྒྱལ་སྤྱིའི་འགྲོ་བ་མིའི་སྲུང་སྐྱོབ་ཚོགས་པས། རྒྱ་ནག་གིས་བརྙན་འཕྲིན་བརྒྱུད་བསྒྲགས་བྱེད་ཀྱི་ཡོད་པའི་བརྟག་དཔྱད་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པའི་སྐོར། འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ། Safeguard Defenders ཞེས་པས་སྤྱི་ཟླ་4་པའི་ཚེས་10་ཉིན་རྒྱ་ནག་གཞུང་གིས་མགོ་སྐོར་དང་འཇིགས་སྐུལ་སོགས་རྣམ་པ་འདྲ་མིན་གྱི་ཐོག་ནས་དོགས་གཞི་ཡོད་ལུགས་ཀྱིས་འཇུ་བཟུང་བྱས་པའི་ཆབ་སྲིད་བཙོན་པ་གཙོ་བོར་བྱས་པའི་མི་སྣ་ཚོར་བརྙན་འཕྲིན་ཐོག་ནས་རང་ཉིད་ཀྱི་ནག་ཉེས་ངོས་ལེན་བྱ་བཅུག་གི་ཡོད་པའི་སྐོར་གྱི་བརྟག་དཔྱད་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་ཅིང་། བརྟག་དཔྱད་སྙན་ཐོ་དེའི་འགོ་བརྗོད་དུ་འཁྲབ་གཞུང་དང་འཆར་འགོད། རྒྱ་ནག་གིས་བརྙན་འཕྲིན་ཐོག་བཙན་དབང་གིས་ནག་ཉེས་ངོས་ལེན་བྱ་བཅུག་གི་ཡོད་པའི་རྒྱབ་ལྗོངས་ཀྱི་འཁྲབ་སྟོན་ཞེས་བཀོད་ཡོད་པ་དང་། སྙན་ཐོ་དེའི་ནང་སྤྱི་ལོ་2013་ལོ་ནས་སྤྱི་ལོ་2018་ལོ་བར་རྒྱ་ནག་གཞུང་གིས་བརྙན་འཕྲིན་བརྒྱུད་ནས་ནག་ཉེས་ངོས་ལེན་ཞུས་པའི་མི་སྣ་45་ཙམ་གྱི་གནད་དོན་ཐོག་ཞིབ་འཇུག་བརྟག་དཔྱད་བྱས་ཡོད་པ་དང་། བརྟག་དཔྱད་བྱས་པའི་ཁོངས་སུ་ད་དུང་ཁོ་ཚོའི་ནང་མི་དང་ཁྲིམས་རྩོད་པ་སོགས་འབྲེལ་ཡོད་མི་སྣ་བཅུ་གྲངས་ཤིག་ཀྱང་ཡོད་ཅིང་། མི་སྣ་དེ་དག་བརྒྱུད་ནས་རྒྱ་ནག་ཉེན་རྟོག་པས་ཉེས་རྡུང་མནར་གཅོད་དང་འཇིགས་སྐུལ། བཙན་དབང་དང་མགོ་སྐོར་བསླུ་བྲིད་སོགས་ཐབས་ལམ་འདྲ་མིན་ཐོག་ནས་བརྙན་འཕྲིན་པར་ལེན་གྱིས་ཁོ་ཚོར་ནག་ཉེས་ངོས་ལེན་བྱ་བཅུག་གི་ཡོད་པའི་གནས་ཚུལ་གསལ་སྟོན་བྱས་ཡོད་པ་རེད། བརྟག་དཔྱད་སྙན་ཐོ་དེའི་ནང་7159ཞེས་པའི་2015ལོའི་སྤྱི་ཟླ་7པའི་ཚེས་9ཉིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁོང་ཚོའི་ཁྲིམས་རྩོད་པ་སོགས་མི་གྲངས་བརྒྱ་གྲངས་དུས་གཅིག་ཏུ་རྒྱ་ནག་གི་ས་གནས་གང་ས་ནས་འཇུ་བཟུང་བྱས་པའི་དོན་རྐྱེན་དེ་བྱུང་བའི་སྐབས། འཛིན་བཟུང་བྱས་ནས་རྗེས་སུ་གློད་གྲོལ་བྱུང་བའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཝང་ཡུའུ་ཡིས་བརྗོད་པ་ལུང་འདྲེན་བྱས་ཡོད་པའི་ནང་། ཝང་ཡུའུ་ཡིས་ཁོ་མོས་བརྙན་འཕྲིན་པར་ལེན་བྱས་ནས་ནག་ཉེས་ངོས་ལེན་བྱ་རྒྱུར་ཁས་ལེན་ཐེངས་མང་མ་བྱས་ཀྱང་། 2015ལོའི་སྤྱི་ཟླ་10པའི་ནང་ཁྲིམས་ཞིབ་བྱེད་མཁན་གྱིས་ཁོ་མོའི་ཕྲུ་གུ་བུ་ཞིག་ཡོད་པ་དེའི་བདེ་འཇགས་ལ་འཇིགས་སྐུལ་བྱས་པའི་འོག་ཁོ་མོས་ནག་ཉེས་ངོས་ལེན་བྱས་པའི་གནས་ཚུལ་བརྙན་འཕྲིན་པར་ལེན་བྱ་རྒྱུར་མོས་མཐུན་བྱ་དགོས་བྱུང་ཡོད་པ་དང་། ཡིན་ནའི་བརྙན་འཕྲིན་པར་ལེན་བྱས་ནས་སྤྱི་བདེ་ལས་ཁང་གི་དཔོན་རིགས་ཚོར་སྟོན་པ་ལས་ཕྱིར་སྟོན་རྒྱུ་མེད་ལུགས་ཁྲིམས་ཞིབ་པས་ཁས་ལེན་བྱས་པའི་འོག་པར་ལེན་བྱ་རྒྱུར་མོས་མཐུན་བྱས་པ་ཞིག་ཡིན་ཞིང་། ཡིན་ནའང་རྗེས་སུ་ཁོ་མོས་ནག་ཉེས་ངོས་ལེན་བྱས་པའི་པར་ལེན་དེ་རྒྱལ་ཡོངས་བརྙན་འཕྲིན་ཐོག་ལ་བཏོན་ཡོད་པའི་སྐོར་བརྗོད་ཡོད་འདུག་དེ་དང་འབྲེལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་འདོན་སྤེལ་བྱས་པའི་སྙན་ཐོ་དེའི་ནང་དཔེ་མཚོན་གཞན་ཞིག་ཏུ། སྤྱི་ལོ་2013ལོར་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་པའི་དབྱིན་ཇིའི་སྒེར་གྱི་གནས་ཚུལ་རྩད་ཞིབ་བྱེད་མཁན་ཕི་ཊར་ཧམ་ཧྥི་རི་རྒྱ་ནག་ཉེན་རྟོག་པས་བཙན་དབང་ཐོག་ནས་རྒྱ་ནག་མི་སེར་གྱི་སྒེར་གྱི་གནས་ཚུལ་བསྡུ་རུབ་བྱས་པའི་ནག་ཉེས་ཁས་ལེན་བྱ་བཅུག་ཡོད་པ་དང་། གལ་སྲིད་ཁོ་པས་ནག་ཉེས་ངོས་ལེན་བྱས་ཚེ་བརྙན་འཕྲིན་པར་ལེན་བྱས་པ་ཕྱིར་བསྒྲགས་བྱ་རྒྱུ་མེད་ལུགས་བཤད་ཡོད་པར་བརྟེན། ཁོ་པས་བརྙན་འཕྲིན་པར་ལེན་བྱས་ནས་ནག་ཉེས་ངོས་ལེན་བྱ་རྒྱུར་ཁས་ལེན་བྱས་ཡོད་པ་དང་། པར་ལེན་བྱེད་པའི་སྐབས་ཉེན་རྟོག་པས་ཕི་ཊར་ཧམ་ཧྥི་རི་ལ་བློ་རྩ་བརྟན་པོ་ཡོང་ཆེད་ཀྱི་སྨན་ཁབ་བརྒྱབ་པ་དང་། ཁོ་པར་ཉེས་ཅན་པའི་གྱོན་གོས་གཡོགས་ནས་གསར་འགོད་པ་ཡིན་ཟེར་མཁན་གྱི་བརྙན་འཕྲིན་པར་ལེན་བྱས་ཡོད་ཅིང་། རྗེས་སུ་ཁོ་པས་ནག་ཉེས་ངོས་ལེན་བྱས་པའི་བརྙན་འཕྲིན་དེ་རྒྱ་ནག་དབུས་བརྙན་འཕྲིན་བརྒྱུད་ལམ་ཐོག་ནས་ཕྱིར་བཏོན་ཡོད་པ་མ་ཟད། ཕི་ཊར་ཧམ་ཧྥི་རི་ཧྲང་ཧའེ་གི་བཙོན་ཁང་ཞིག་ཏུ་ལོ་2བཙོན་འཇུག་བྱས་ཡོད་པ་བཀོད་འདུག་ཨ་རི་ནང་ལ་ཡོད་པའི་ཁྲིམས་ལུགས་ཞིབ་འཇུག་གནང་མཁན་ཐང་པའོ་ཡིས། རྒྱ་ནག་གཞུང་གིས་བཀག་ཉར་བྱེད་བཞིན་པའི་མི་སྣ་ཚོར་བཙན་དབང་ཐོག་ནས་བརྙན་འཕྲིན་པར་ལེན་གྱིས་ནག་ཉེས་ངོས་ལེན་བྱ་བཅུག་གི་ཡོད་པའི་བྱ་སྤྱོད་དེ་རིགས་ནི་ཁྲིམས་ལུགས་དང་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་རྒྱབ་འགལ་ཡིན་པའི་སྐོར་གསུངས་གནང་། 首先，他这种做法是跟中国的宪法、刑法、刑事诉讼法都相违背的，相关的 བྱ་སྤྱོད་དེ་རིགས་ནི་རྒྱ་ནག་གི་རྩ་ཁྲིམས་ནང་དོན་དང་། ཉེས་ཁྲིམས་ནང་དོན། དེ་བཞིན་ཉེས་དོན་གཏུག་བཤེར་བཅའ་ཁྲིམས་དང་ཡོངས་སུ་རྒྱབ་འགལ་ཡིན་པ་མ་ཟད། ནང་མིས་ཚོད་དཔག་དང་ཁྲིམས་འགལ་ནག་འཛུགས་བྱེད་སའི་ནག་ཉེས་ཡོད་མེད་ཁུངས་སྐྱེལ་ར་སྤྲོད་བྱ་མི་ཆོག་པའི་རྒྱལ་སྤྱིའི་ཐོག་ཡོངས་གྲགས་ཀྱི་འབྲེལ་ཡོད་ཁྲིམས་ལུགས་དོན་ཚན་ཁག་དང་ཡང་རྒྱབ་འགལ་ཡིན་པ་རེད་ཅེས་གསུངས་ཀྱིས། Safeguard Defender ཞེས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་བཏོན་པའི་བརྟག་དཔྱད་སྙན་ཐོ་དེའི་ནང་། རྒྱ་ནག་ཉེན་རྟོག་པས་འཇུ་བཟུང་བཀག་ཉར་བྱས་པའི་ཉེས་ཅན་པ་ཡིན་ཟེར་བར་གྱོན་ཆས་གཅིག་གྱུར་གཡོགས་པ་དང་། བཙན་དབང་ཐོག་ནས་གཞུང་ཕྱོགས་ནས་བྲིས་པའི་ནག་ཉེས་ངོས་ལེན་གྱི་ཡིག་འབྲུ་ངག་ཐོག་བློ་ལ་འཛིན་བཅུག་ནས། དེ་ལྟར་ཀློག་བཅུག་སྟེ་བརྙན་འཕྲིན་པར་ལེན་བྱས་ཡོད་པའི་ཁར། ནག་ཉེས་ངོས་ལེན་བྱས་པའི་སྐབས་མིག་ཆུ་གཏོང་དགོས་པ་སོགས་ཧ་ཅང་བློ་འགྱོད་ཡོད་པའི་རྣམ་འགྱུར་བཙན་དབང་གིས་སྟོན་བཅུག་ཡོད་ཅིང་། པར་ལེན་བྱེད་སྐབས་གཞུང་ཕྱོགས་ཀྱི་འདོད་བློ་བཞིན་མ་བྱུང་ཚེ་འདོད་བློ་མ་ཁེངས་བར་པར་ལེན་ཐེངས་མང་བྱ་བཅུག་ཡོད་པ་རེད། བྱ་སྤྱོད་དེ་རིགས་ནི་ཉེས་ཅན་པར་དོགས་གཞི་ཡོད་པའི་དམ་དྲག་བཀག་ཉར་བྱེད་བཞིན་པའི་མི་སྣ་ཚོ་དང་དམིགས་བསལ་ཆབ་སྲིད་གནས་ཚུལ་དང་འབྲེལ་བ་ཡོད་ལུགས་དོགས་གཞི་ཡོད་པའི་མི་སྣ་ཚོའི་ཐོག་བེད་སྤྱོད་བྱེད་ཀྱི་ཡོད་པ་དང་། བརྙན་འཕྲིན་པར་ལེན་བྱས་པ་རྣམས་ཡོངས་བསྒྲགས་བྱ་རྒྱུར་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱིས་གཞུང་ཕྱོགས་ཀྱི་བྱ་སྤྱོད་དེ་རིགས་ལ་རོགས་འདེགས་བྱས་ནས། གཞུང་ཕྱོགས་ཀྱིས་བཟོས་པའི་འཁྲབ་གཞུང་བཞིན་ནག་ཉེས་ངོས་ལེན་བྱས་པའི་གནས་ཚུལ་དེ་རིགས་གཞུང་གི་འཆར་གཞི་གོ་རིམ་ལྡན་པའི་སྒོ་ནས་བསྒྲུབས་པའི་གནས་སྟངས་སྦས་གསང་བྱས་ཏེ། ཉེན་རྟོག་པ་དང་གནད་དོན་དབྱེ་ཞིབ་པ་སོགས་ལ་བཅར་འདྲི་བྱས་ནས། ཉེས་ཅན་ཡིན་པར་དོགས་གཞི་ཡོད་པ་ཟེར་བའི་མི་སྣ་དེ་ཚོར་ཕྱི་ཚུལ་ནས་བལྟས་ན་ནག་ཉེས་ཡོད་པ་ལྟ་བུ་ཞིག་ལེ་ཚན་བཟོས་ནས་བརྙན་འཕྲིན་ཐོག་སྟོན་གྱི་ཡོད་པ་བཀོད་འདུག་ཅིང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་བཏོན་པའི་སྙན་ཐོ་དེའི་ནང་ད་དུང་། རྒྱ་ནག་དབུས་བརྙན་འཕྲིན་ལས་ཁང་དང་། ཧྥེང་ཧུའང་ངམ་ཧྥེ་ནིག་སི་བརྙན་འཕྲིན། ཏུང་ཧྥང་ཉིན་རེའི་ཚགས་ཤོག་དང་ནན་ཧྭ་སྔ་དྲོའི་ཚགས་ཤོག་ཚུད་པའི་རྒྱ་ནག་དང་ཧོང་ཀོང་གི་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱ་ནག་གཞུང་ཕྱོགས་ཀྱི་ཁྲིམས་འགལ་གྱི་བྱ་སྤྱོད་དེ་རིགས་ནང་མཉམ་ཞུགས་བྱས་ཡོད་པའི་སྐོར་བཀོད་འདུག་སྤྱི་ལོ་2015ལོའི་སྤྱི་ཟླ་7པའི་ཚེས་9ཉིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་སོགས་མི་གྲངས་བརྒྱ་གྲངས་དུས་གཅིག་ཏུ་རྒྱ་ནག་གི་ས་གནས་གང་ས་ནས་འཇུ་བཟུང་བྱེད་པའི་སྐབས། འཛིན་བཟུང་བྱས་པའི་གྲས་རྒྱ་ནག་ཧེ་པེ་ཞིང་ཆེན་གྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ལིའུ་ཤིང་གིས། སྤྱི་ཚེས་11ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་ཁོང་ལ་འཕྲད་པའི་གནས་ཚུལ་སྐོར་ངོ་སྤྲོད་བྱས་ཡོད་པའི་ནང་། སྤྱི་ལོ་2015ལོར་རྒྱ་ནག་ཉེན་རྟོག་པས་འཇུ་བཟུང་བྱས་པའི་རྗེས། འཇིགས་སྐུལ་སྣ་ཚོགས་བྱས་ནས་ནག་ཉེས་ངོས་ལེན་བྱ་བཅུག་སྟེ། ཁོང་ཐབས་ཤེས་མེད་པར་ནག་ཉེས་ངོས་ལེན་བྱ་དགོས་བྱུང་བ་དང་། ཡིན་ནའི་སྲིད་གཞུང་གིས་ཁོང་གིས་ནག་ཉེས་ངོས་ལེན་བྱས་པའི་བརྙན་འཕྲིན་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཐོག་ནས་ཕྱིར་བསྒྲགས་བྱས་པའི་གནས་ཚུལ་ཤེས་རྟོགས་མེད་པའི་སྐོར་གསུངས་བར། 我自己当时之所以就是给他表示认罪，他们就直接说了，你要是继续这样不开口，其他人都放不了。 དེའི་སྐབས་ང་རང་གིས་རང་ཉིད་ལ་ནག་ཉེས་ཡོད་ལུགས་ངོས་ལེན་བྱེད་དགོས་ཡས་ནི། གཞུང་ཕྱོགས་ནས་གལ་སྲིད་ད་དུང་ནག་ཉེས་ངོས་ལེན་མ་བྱས་ཚེ། དེའི་སྐབས་འཇུ་བཟུང་བྱས་པའི་མི་གཞན་ཚོ་གློད་གྲོལ་གཏོང་རྒྱུ་མིན་ལུགས་དང་། གལ་སྲིད་ཁོང་གིས་ནག་ཉེས་ངོས་ལེན་བྱས་ཚེ། འཇུ་བཟུང་བྱས་པའི་ནང་ནས་གློད་གྲོལ་གཏོང་དགོས་པ་རྣམས་གློད་གྲོལ་གཏོང་རྒྱུ་ཡིན་ལུགས་བཤད་ཡོད་པ་མ་ཟད། ཁོང་ཉིན་གྲངས་15་ཙམ་གཉིད་ཁུག་མ་བཅུག་པར་དྲི་བ་སྣ་ཚོགས་དྲིས་ནས་སྡུག་པོ་གཏོང་གི་ཡོད་པར་བརྟེན། ཁོང་གིས་བསམ་བློ་མང་པོ་ཞིག་བཏང་པའི་རྗེས་ནག་ཉེས་ཟེར་བ་ངོས་ལེན་བྱས་པ་ཡིན་ཅེས་བརྗོད་འདུག་ད་དུང་ཁོང་གིས་ནག་ཉེས་ངོས་ལེན་བྱེད་ཡས་ཀྱི་ཡིག་འབྲུ་རྣམས་གཞུང་ཕྱོགས་ཀྱི་སྔོན་ཚུད་ནས་གཏན་འཁེལ་བཟོས་ཟིན་པས། ཁོང་རང་ཉིད་ཀྱི་བསམ་བློ་ཞིག་མིན་པའི་སྐོར་ནན་བརྗོད་བྱས་ཡོད་པ་རེད། དེ་མིན་སྐབས་དེ་དུས་འཇུ་བཟུང་བྱས་ནས་རྗེས་སུ་བརྙན་འཕྲིན་ཐོག་ནག་ཉེས་ངོས་ལེན་བྱས་པ་ཟེར་བའི་མི་སྣ་གློད་གྲོལ་བྱས་པ་ཁག་ཅིག་གིས། ཁོང་ཚོར་གཞུང་ཕྱོགས་ནས་ད་དུང་ཡང་ལྟ་རྟོག་ནན་པོ་བྱེད་བཞིན་ཡོད་པར་བརྟེན། དེའི་སྐོར་གསར་འགོད་པར་ལན་འདེབས་བྱ་རྒྱུར་སྟབས་བདེ་པོ་མེད་པ་བརྗོད་ནས་སྐད་ཆ་ཤོད་ནུས་ཀྱི་མེད་པའི་སྐོར་སྙན་ཐོ་དེའི་ནང་བཀོད་འདུག་ད་ལོ་སྤྱི་ཟླ་2་པའི་ནང་རྒྱ་ནག་ཉེན་རྟོག་པས་འཇུ་བཟུང་བྱས་པའི་སུའེ་ཏེན་གྱི་མི་སེར་ཡིན་པ་ཧོང་ཀོང་ཐུང་ལོ་ཝན་ཟེར་བའི་དེབ་ཚོང་ཁང་གི་བདག་པོའི་གྲས་ཀུའེ་མིང་ཧའེ་གིས་ཉིང་ཕོ་ས་གནས་ཀྱི་བཀག་ཉར་ཁང་ཞིག་ནང་ནས་ཧོང་ཀོང་གི་ཏུང་ཧྥང་ཉིན་རེའི་ཚགས་ཤོག་གི་བཅར་འདྲི་དང་ལེན་བྱས་པ་ཞིག་དྲ་རྒྱའི་ཐོག་གནས་ཚུལ་བཀོད་ཡོད་ཅིང་། སུའེ་ཏེན་གྱི་ཕྱི་འབྲེལ་མི་སྣས་ཀུའེ་མིང་ཧའེ་ཧྲང་ཧའེ་ནས་པེ་ཅིན་དུ་བསྐྱོད་པའི་མེ་འཁོར་ནང་མགོ་སྐོར་བསླུ་བྲིད་བཏང་ནས་ཁྲིད་པའི་སྐོར་གནས་ཚུལ་དེའི་ནང་བཀོད་ཡོད་པ་དང་། དེ་བཞིན་ཀུའེ་མིང་ཧའེ་ལ་གནོང་འགྱོད་ཆེན་པོ་ཡོད་པའི་རྣམ་འགྱུར་བཏོན་ཡོད་པའི་སྐོར་གནས་ཚུལ་སྤེལ་ཡོད་པ་མ་ཟད། ད་དུང་ཀུའེ་མིང་ཧའེ་གིས་རྒྱ་ནག་ནང་ལ་ཡོད་པའི་སུའེ་ཏེན་གཞུང་ཚབ་ཁང་ལ་ཡི་གེ་བཏང་ནས། སུའེ་ཏེན་གཞུང་གིས་ཁོ་པའི་གནས་ཚུལ་གང་སར་འགྲེམས་མི་དགོས་པའི་སྐོར་བཤད་ཡོད་པའི་སྐོར་དྲ་རྒྱའི་གནས་ཚུལ་དེའི་ནང་འཁོད་ཡོད་པའི་ཁར། རྒྱ་ནག་དབུས་བརྙན་འཕྲིན་ལས་ཁང་གིས་ཀུའེ་མིང་ཧའེ་གིས་རང་འགུལ་གྱིས་སུའེ་ཏེན་ནས་རྒྱ་ནག་ནང་རང་ནོར་ངོས་ལེན་བྱེད་པར་ཡོང་བ་ཡིན་ལུགས་གནས་ཚུལ་སྤེལ་ཡོད་པའི་སྐོར་སྙན་ཐོ་དེའི་ནང་བཀོད་འདུག་སུའེ་ཏེན་ནང་ལ་ཡོད་པའི་རང་དབང་ཅན་གྱི་རྩོམ་སྒྲིག་པའི་མཐུན་ཚོགས་ཀྱི་འགྲེམས་སྤེལ་བ་ཀྲང་ཡུས་ཀྱིས་དེའི་ཐོག་གསུངས་ན། 一般都是啊，软硬兼施。一方面说好的，如果你要怎么样，就给你那个轻判。你要是 རྒྱ་ནག་གཞུང་གིས་རྩ་བའི་ཆ་ནས་ཞི་དྲག་གཉིས་ཀྱི་ཐབས་ལམ་བརྒྱུད་ནས་དོགས་གཞི་ཡོད་པ་བརྗོད་ནས་འཇུ་བཟུང་བཀག་ཉར་བྱས་པའི་མི་སྣ་ཚོར། གལ་སྲིད་གཞུང་ལ་མཐུན་འགྱུར་བྱས་ཚེ་ཉེས་ཆད་ཆུང་དུ་གཏོང་རྒྱུ་དང་། གལ་སྲིད་མཐུན་འགྱུར་མ་བྱས་ཚེ་ཉེས་ཆད་ལྗིད་པོ་གཏོང་རྒྱུ་སོགས་ཀྱི་འཇིགས་སྐུལ་བྱེད་ཀྱི་ཡོད་པ་སོགས་ཀྱིས། མི་དེ་ཚོས་རྒྱ་ནག་གཞུང་གིས་བརྗོད་པ་བཞིན་མཉམ་ལས་བྱེད་ཀྱི་ཡོད་པ་རེད་ཅེས་བརྗོད་འདུག Safeguard Defender ཞེས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་བཏོན་པའི་བརྟག་དཔྱད་སྙན་ཐོ་དེའི་ནང་། འཛམ་གླིང་ཡུལ་གྲུ་ཁག་གི་སྲིད་གཞུང་གིས་རྒྱ་ནག་གཞུང་གིས་དོགས་གཞི་ཡོད་པའི་ཉེས་ཅན་པ་ཟེར་བར་འཇིགས་སྐུལ་དང་མགོ་སྐོར་བསླུ་བྲིད་སོགས་བཙན་དབང་གི་ཐབས་ལམ་འདྲ་མིན་བེད་སྤྱད་ནས་ནག་ཉེས་ངོས་ལེན་གྱིས་བརྙན་འཕྲིན་པར་ལེན་བྱས་ནས་ཕྱིར་བཏོན་གྱི་ཡོད་པའི་བྱ་སྤྱོད་དེ་རིགས་མཚམས་འཇོག་དགོས་པར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་ཛ་དྲག་གི་འབོད་སྐུལ་ཞུས་ཡོད་འདུག་གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་བྱེད་མཁན་སྐལ་བཟང་སྒྲོལ་མ་དང་རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ། འཕྲུལ་ཆས་ལས་རོགས་པ་ཁོ་རེ་ཆོས་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཉན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། RFA, Channel 4.